ལྷ་སའི་ཁུལ་ལ་ད་དམག་སྒང་ལ་བྱས་རྗེས་བྱེད་མཁན་གྱི་ཁམས་པ་དེ་ཚོ་རྒྱལ་བ་རིན་པོ་ཆེས་བཀའ་ཡིག་ཅིག་གནང་ཡོད་རེད། ད་ཁམས་པ་དེ་འདི་རེད། ཨ་ཐུབ་ལ་ཁ་ཚང་ཟེར་འདི་བྱས། རྒྱ་དགོན་ཚང་བྱས། དགེ་སྟོབས་ཚང་ཟེར་འདི་བྱས། ས་འདུ་ཚང་བྱས། ཁོ་ཚོ་ལ། ད་སྦྲ་ནག་ཞོལ་གྱི་ཁམས་པ། སྦྲ་ནག་ཞོལ་ཁམས་པ་དེ་ཚོ་ངས་མང་པོ་ཞུས་བྱུང་ང་། ཧོ་དེ་ཚོ་རེད། ཁོ་ཚོ་རྒྱལ་བ་རིན་པོ་ཆེས་འབུལ་གཏམ་བཀའ་ཡིག་ཅིག་གནང་ཡོད་རེད། དེ་གནང་ས་དེ་གྲོ་མོ་ནས་གནང་རེད། ཐོ་ཐོན་ས། ཁྱེད་རང་ཚོང་པ་རྣམས་ནས་སྤྱི་སྒོས་རྒྱལ་བསྟན་རིན་པོ་ཆེ་དང་། གཞུང་ཆབ་སྲིད་ལ་སྨན་ཐབས་ཀྱིས་ཐོག་མར་རྒྱ་ངན་ནས་སེ་རར་དམག་འཁྲུག་སྐབས་ཁ་ཞེ་མེད་པའི་དཔུང་རོགས་བགྱིས་པ་དང་། དེ་རྗེས་མི་འདུམ་གྱིས་མཚོན་པའི་ལྷ་སྐུའི་དམག་འཁྲུག་སྔ་ཕྱིར་རང་སྲོག་བློས་བཏང་གིས་ཤེས་ནུས་གང་ཐོན་བགྱིས་པར་སྤྱི་ཚོགས་ནས་སྙན་སྦྱོར་ལ་བརྟེན་སོང་། ད་འདི་ཚང་སྙན་ཞུ་དེ་ཚོ་ཡང་ཚོགས་འདུ་ནས་དེ་འདྲས་ཁོང་ཚོས་ཡག་པོ་བྱས་སོང་ཞུས་པ་འདྲ་འདུག་བྱས་ཙང་ཨ་ནི་ཁོང་ཚོ་བདག་རྐྱེན་འདི་གནང་གི་ཡོད་རེད། གནང་ཕྱོགས་ལ་བརྟེན། སྙན་ཞུ། སྙན་སྦྱོར་ལ་བརྟེན་གཟིགས་བཟོས་བདག་རྐྱེན་དང་གསོལ་རས་སྤྲོད་འོས་སོགས་བློ་ཕམ་མི་འབྱུང་བ་དགོས་རྒྱུ་བཀོད་རྒྱ་སྔོན་སོང་དང་སྤྲད་ཡོད་ཤག་ཀྱང་། ད་དུང་འཕྲོས་ཐད་རྒྱ་དམག་རྣམས་མཐར་སྐྲོད་ཤུལ་གཙང་འཕྲལ་མྱུར་ཐུབ་པ་དམག་སྒར་ཁག་ལ་བཀོད་རྒྱ་ཟུར་དུ་སོང་དོན་བཞིན་མགྱོགས་སྐྱོང་གཟེངས་བསྟོད་ཐུབ་པའི་ཐབས་བློ་ཟབ་རྒྱས་དགོས་རྒྱུ་དང་། འདི་ནས་ཀྱང་བྱས་པ་རྗེས་མེད་དུ་མ་སོང་བའི་བཟོ་བཀོད་བདག་རྐྱེན་འདི་ཕྱིར་དགེ་བའི་སྐྱབས་འཇུག་བགྱི་རྒྱུ་ཡིན་འདོམས་ཀྱིས་གྲོ་མོ་ཤར་སིང་མ་རྒྱལ་བསྟན་སྐུ་བགྲེས་ནས་ཆུ་བྱི་ཟླ་བ་5་པའི་ཚེས་19་ལ་འདི་འདྲ་ཅིག་གནང་ཡོད་རེད། ད་རྒྱལ་བ་རིན་པོ་ཆེའི་བཀའ་ཡིག་ད་འདི་ནས་བཀའ་ཡིག་འདི། བཀའ་ཡིག་ངོ་མ་ས་འདུ་ཚང་ལ་བསྡད་ཤག་འདི་ང་ས་འདུ་ཚང་བཀའ་ཡིག་ངོ་མ་ནས་བཤུས་པའི་འབུལ་གཏམ་བཀའ་ཡིག་ངོ་མ་ཁོ་ར་ད་ལྟ་ས་འདུ་ཚང་ལག་པར་བསྡད་ཤག་བཀའ་བློན་སྦུག་ལ། ངས་འདི་ནས་བཤུས་པའི་འདི། གཞུང་གི་འདི་ནང་ལས་འདུག་ག་རེ་ཟེར་དགོས་རེད། བཀའ་ཡིག་ཕྱོགས་བསྡེབས་ནང་ལས་འདུག་རྒྱུ་འདུག་ངས་བཀའ་ཡིག་ངོ་མ་འདི་མཇལ་ཆོག